ད་ང་ཅག་ཀུ་ཌུ་ཝེ་ལ་ཟེར་ས། ད་ཀོ་ལོམ་བོ་ནས་ཙེ་ཀི་ལོ་མི་ཊར་8་9་10་ཡས་མས་རེད། འོ་དེ་ཟུག་ཞིག་སོང་སྟེ་འོ་ཟུག་དགོན་པ་ཞིག་མཇལ་རྒྱུ་འདུག། ད་ཡི་དགོན་པའི་མཚན་ལ། ད་དགོན་པའི་མཚན་ཟེར་ན་ས་སྐྱ་དེ་མིང་ཁོ་རང་ཀ་ཌུ་ཝེ་ལ་ཞུ་རེད། ཀ་ཌུ་ཝེ་ལ་ཊེམ་པལ། ད་ཡི་མ་རྙིང་པ་དེ་ཚོ་ནི་ཡིན་གཅིག་མིན་རུང་ཡ། གུ་གལ་ན་ལོ་རྒྱུས་བཙལ་ན་དམིགས་བསལ་ལ་ཅང་ལོ་རྒྱུས་རྙིང་པ་ཚོ་ཅང་དེ་མ་ཐོབ་པས། ད་ཀོ་ལོམ་བོ་ནས་ཀི་ལོ་མི་ཊར་16་གི་སོང་སྟེ། འོ་དེ་ཀ་ཌུ་ཝེ་ལ་ཟེར་ས་འདུག་དེ་འདུག་ངས་ད་ཡི་བའི་ནང་མ་བདེ་མོ་འདུག་ཡ། ད་ཡི་དགོན་པ་དེ་དེ་ནས་སྤྱིར་བཏང་གྲྭ་བ་བཞུགས་ས་ཡིན་ན་སོ་མ། གྲྭ་བ་30་ཙམ་བཞུགས་ས་རྒྱག་ས་འདུག་ཡ། ད་ཁོང་ནི་དགོན་པའི་སྐོར་ལམ་ང་དེ་ནས་ཟུག་ཡོད་དོ་དེ་ཟུག་ཡ་རེད། དུ་རྒྱ་ལ་འཕྲོ་པ། རི་མོ་སྟོན་ཏེ་ཡོད་དོ། ཡ་ད་ཡང་ཀ་ཌུ་ཝེ་ལ་ནས་ཁོང་ནི་ཚོགས་ཁང་ནང་གོ་དེ་ནས་སྟོན་པའི་སྐུ་གཟུགས་ཤིག་བཞུགས་སུ་ཡོད་ལེ། ད་ཡིན་ནང་གོ་ནི་ཅི་བཞུགས་སུ་ཡོད་དོན་ཅི་ཞིག་ཡོད་ལེ། མ་ད་དོ་ས་ཚུགས་པ། ཡི་ཚོ་མཆོད་རྟེན་མང་པོ་མཇལ་བ་རིང་བསྲེལ་བཞུགས་སའི་མཆོད་རྟེན། དེ་ནང་ནས་མ་དྲག་ཤོག་ཚོགས་ཏེ་བའི་བཞུགས་སའི་འདུག་ཅོ། ད་ཡི་ག་འགྲེལ་བཤད་རྒྱབ་ག་ནི་སེམས་ལོ་རྒྱལ་ཅི་བཞུགས་སའི་དོན་ཅི་ཞིག་ངའི་མཐོང་ཁ་ནས་དེ་ནས་མེ་ཏོག་པདྨ་དག་ས་ཐུག་པ། དེ་ནང་ནས་མེ་ཏོག་པདྨ་ཆེ་ཤོས་དེ་ལྟ་བུའི་འདུག་ཡ་རེད། མ་ཆེན་མོ་འདུག་ཡིན་ཡ་ཅིག་ད་ཀ་ཌུ་ཝེ་ལའི་ནི་དགོན་པའི་ཉེ་འཁོར་དེ་ན་དེ་ནས་མཆོད་རྟེན་བཟོ་ཞིག་མཇལ་གྱི་འདུག་ཡ་ལེ། མ་ལྡེ་མོ་བཞེངས་སུ་འདུག་ཡང་བཟོ་དང་། ལྷ་ཁང་ཕི་ལོག་རྣམ་པ་འོ་བཟོ་ཞིག་འདུག་ཡ་ལེ། འོ་ད་ཡིད་ནས་དེ་ནས་རི་བོ་མ་ལ་ཡའི་ད་སྲུང་མ་ཚོགས་ཏེ་ཡིད་ནང་ཟེར་ཏེ་ད་ཁོང་ནས་ཟེར་སྲུང་མ་ནང་ཟེར་ཏེ་སྲུང་མ་ཞིག་འདུག་འོ་ད་ཡིད་མཆོད་རྟེན་ནང་གོ་དེ་ནས་ད་སངས་རྒྱས་སི་རིང་བསྲེལ་གཙོས་པའི་དེ་ནས་དགྲ་བཅོམ་པ་37་ནས་དེ་ནས་རིང་བསྲེལ་བཞུགས་སའི་རྒྱ་ལོ་ད་ང་དང་ཤཱ་རིའི་བུ་མོའུ་འགལ་བུ་ཀུན་དགའ་བོ་ཟེར་ཏོག་ད་དེ་ཚོ་གི་ཉེ་བའི་སྲས། ད་ཁོང་ནི་80་ཡི་ཚོ་ཞིག་རྩིས་སྲོལ་ཡོད་ཅེས་འདུག་པ། 80འི་ནང་ནས་དེ་ནས་37་ནས་རིང་བསྲེལ་ཡིན་ན་བཞུགས་སའི་རྒྱ་ཟེར་ཏེ་འོ་ཟུག་གི་འགྲེལ་བཤད་རྒྱབ་འདུག་རྒྱུ། ད་ཡི་སྐུ་འདྲ་དེ་ནས་གནས་བརྟན་འོད་སྲུང་ཆེན་པོའི་དེ་ནས་སྐུ་འདྲ་ཡ་བཞུགས་སའི་ནང་ལོ་ཡ་ལེ། ནི་ཡི་སྐུ་འདྲ་བོ་ནི་མོའུ་འགལ་བུའི་དེ་ནས་སྐུ་འདྲ་བཞུགས་སའི་ནང་ཟེར་འདུག་ཡ་ལེ། དེ་ནས་ཡི་སྐུ་འདྲ་བོ་ནི་ཤཱ་རིའི་བུའི་དེ་ནས་སྐུ་འདྲ་བཞུགས་སའི་ནང་ལོ་ཡ་ལེ། ཡི་སྐུ་འདྲ་བོ་ནི་དེ་ནས་སོར་མོ་ཕྲེང་བ་ཅན་ཨང་གུ་ལི་མ་ལ་དེ་ནས་སྐུ་འདྲ་བཞུགས་སའི་ནང་ལོ། དེ་ནས་གཡས་སྐུ་འདྲ་བོ་ནི་ཀུན་དགའ་བའི་དེ་ནས་སྐུ་འདྲ་བཞུགས་སའི་ནང་ལོ་ཡིན། དེ་ནས་གཡས་སྐུ་འདྲ་བོ་ནི་ད་ཤྲི་ལང་ཀ་ནང་པ་སངས་རྒྱས་སི་ཆོས་སྐྱོང་མཛད་མཁན་རྒྱལ་པོ་ཨ་ཤོ་ཀའི་སྲས་མ་ཧིན་དཱ་བཞུགས་མཁན་དང་ཁོང་སྐུ་འདྲ་བཞུགས་སའི་ནང་ལོ། ད་ཨི་ཚང་མས་དེ་ནས་ཁོང་ཚང་མས་རིང་བསྲེལ་ད་ཨི་མཆོད་རྟེན་ནང་ག་བཞུགས་སའི་རྒྱག་ཞུ་རུ་ཡིན། ཨོ་ད་ཨི་ཀ་ཌུ་ཝེ་ལ་དགོན་པ། ད་ཅི་ང་ཅག་དགོན་པ་ཆ་ས་ནི་ཅང་ལོ་རྒྱུས་ལོ་རྒྱུས་ཅང་མ་ཐོབ་ཡ། དེ་ནི་ནང་ཀོ་ད་དགེ་སློང་ཁ་ཅིག་ཐུག་པ། དེ་ནི་ཁོང་ན་ལོ་རྒྱུས་དྲིས་པིན། དེ་ནི་ཁོང་ད་ཨི་ནང་ཀོ་དེ་ནི་ད་མཆོད་རྟེན་ནང་ཀོ་ཅི་བཞུགས་སོ་ད་དེ་འགྲེལ་བཤད་མ་རྒྱས་པ་རྒྱབ་པ་ད། ད་མཆོད་རྟེན་ནང་ཀོ་གི་ན་ད་སངས་རྒྱས་སི་རིང་བསྲེལ་གཙོས་པའི་དགྲ་བཅོམ་པ་37ནི་རིང་བསྲེལ་བཞུགས་སའི་རྒྱག་ཟེར་ཏེ་ཁོང་ལ་གསུངས་འདུག་དེ་གསུངས་པ་དང་། ཉེ་ཆར་ཡང་སྐྱོད་ཐུབ་ན་རྒྱལ་འདུག་ཡ་ལེ། ཁོ་རང་ཀོ་ལོམ་བོ་ནས་ད་ཀི་ལོ་མི་ཊར་16ཞིག་མ་ནི་མི་འདུག་པ། འོ་དེ་ག་ཉེ་ཆར་ཡང་ཤྲི་ལང་ཀ་སྐྱོད་དོན་ནི་ཁ་ནས་མི་རྒྱ་ལ་སྐྱོད་དེ་ག་དགོན་པ་སོ་མ་ཡིན་ན་ཡང་ནང་ཀོ་མཆོད་རྟེན་ནང་ཀོ་དེ་ནི་རིང་བསྲེལ་མ་རྩ་ཆེན་བཞུགས་སུ་འདུག་ད་སངས་རྒྱས་གཙོས་པའི་ཤཱ་རིའི་བུ་མོའུ་འགལ་བུ། འོ་གནས་བརྟན་འོད་སྲུང་ཆེན་པོ་ལ་སོགས་པ། དགྲ་བཅོམ་པ་37ནི་རིང་བསྲེལ་བཞུགས་ཏེ་རྒྱག་ཟེར་བ་སང་། དེ་ནས་ཨ་མ་རྩ་ཆེན་བཞུགས་ཟེར་བ་སང་ཉེ་ཆར་ཤྲི་ལང་ཀ་སྐྱོད་ན་ཁ་ནས་མི་རྒྱ་ལ་སྐྱོད། ཀ་ཌུ་ཝེ་ལ་བཞུགས་ས་ཅིག་ཉེ་ཆར་ད་ཁོང་ནི་སང་ཕྱག་ན་རྡོ་རྗེ། ཤྲི་ལང་ཀ་གསང་སྔགས་ཆོས་བཟང་དར་ཁན་ཙོགས་ཤིག་འདུག་ཡ། ད་ཁྱེད་བཞེས་ན་ཡི་གེ་ནི་ཨ་ནུ་རཱ་དྷ་པུ་ར་ནི་ཐབ་ཀ་ནི་རྡོ་རྗེ་རྙིང་པ་ཞིག་འདུག་དུས་རབས་8པ་9པ་ན་བཞེངས་མཁན་དེ་ཚོ་གི་རྡོ་རྗེ་ཞིག་ཡིན་གྱི་རྡོ་རྗེ་རྙིང་པ་ཞིག་ད་ཤྲི་ལང་ཀ་གསང་སྔགས་སྐོར་རང་བྲིས་ཟིན་གན་མ་ནི་ཡི་གེ་ནི་གཅིག་བྲིས་འདུག་ཡ། ཡི་གེ་ནི་བཛྲ་དྷརྨ་ཁ་དོག་ནི་ཏཱ་ར། དེ་ནས་ཡང་འོ་ཆུང་ནི་སྤྱན་རས་གཟིགས་ཨ་ལོ་ཀི་ཏེ་ཤྭ་ར། འོ་དེ་ཀུན་ནི་ནག་ཤ་འདུག་ཡ། སྐུ་འདྲ་འོ་ཅི་འདུག་ག་ན། ཡོད་ཀྱི་ད་སྤྱན་རས་གཟིགས་ཀྱི་སྐུ་དུས་རབས་8པ་9པའི་ནང་བཞེངས་མཁན། སྤྱན་རས་གཟིགས་སྐུ། ཡང་སྤྱན་རས་གཟིགས་ཀྱི་སྐུ་དུས་རབས་9པའི་ནང་བཞེངས་མཁན། སྐུ་རྙིང་པ་བཞུགས་འདུག་ག་ཡོད་ཀྱི་ད་ཁོང་ནི་སྒྲོལ་མ་སྐུ་བཞུགས་འདུག་ལ། ཡིན་རྡོ་རྗེ་འཆང་སྐུ་མ་ནི་བཛྲ་དྷརྨ་ཟེར་འདུག་ནི་ཡིན་ནའང་ཡང་སྒྲོལ་མའི་སྐུ་ཞིག་བཞུགས་འདུག་མ་ལ་ཏཱ་ར་ཟེར་འདུག་ད་ཡིན་ཚང་མ་དུས་རབས་9པ་10པའི་ནང་བཞེངས་མཁན་སྐུ་རྙིང་པ་ཡིན། དེ་ནས་དུས་རབས་6པའི་ནང་བཞེངས་མཁན་སངས་རྒྱས་སི་སྐུ་རྙིང་པ། དུས་རབས་9པའི་ནང་བཞེངས་མཁན་དེ་ནི་སྒྲོལ་མའི་སྐུ་བཞུགས་འདུག་ཡ། ད་ཡང་དུས་རབས་9པའི་ནང་བཞེངས་མཁན་དེ་ནི་སྤྱན་རས་གཟིགས་ཀྱི་སྐུ་བཞུགས་འདུག་ད་ཤྲི་ལང་ཀའི་ལུགས་སྲོལ་ཡིན་རྒྱག་ག་ན། ཨ་ནུ་རཱ་དྷ་པུ་ར་ནི་ཐུབ་ཀ་ནི་སྐུ་ཞིག་ནི་ཅི་འདུག་ཡ་ལེ། ད་ཡང་ཚང་མ་མཆོད་པའི་རྫས་དེ་ཚོ་ཡིན་ཅི་འདུག་ཡ་ལེ། མཆོད་པ་ཕུལ་ས་དྲིལ་བུ། དེ་ནས་བསང་ཕོར། ད་ཡང་ཅི་ཡིན་ཅི། མཆོད་རྟེན་སངས་རྒྱས་སི་ཞབས་རྗེས། དུས་རབས་18 19 ནང་བཞེངས་མཁན་ལ་དེ་ནི་སངས་རྒྱས་སི་སྐུ། ཡི་གེ་བྲིས་ཤེས་སི་སྨྱུ་གུ་ཟུག་འདུག་ཡ་ལེ་ཁོང་། ཤྲི་ལང་ཀའི་རྒྱལ་པོ་དེ་ནི་གསེར་ཁྲི་བཞུགས་འདུག་ཡ་ལེ། གསེར་ཁྲི་དང་དེ་ནི་ད་ཐོག་ཏུ་ཟེར་ཅེས་དབུ་ཞྭ། དེ་ནི་ཚང་མ་བཞུགས་འདུག་ད་རྒྱལ་པོ་རྣམ་རྒྱལ་ཅན་ནི་ཞབས་ལྷམ། བཟང་ང་ཆོས་ཟེར་མ་ནི། རི་མོ་མི་འདྲ་སྟོན་ཐུབ་ཀྱི་ཡ། དེ་ནི་ཡང་རྒྱལ་པོའི་སྨན་མདའ་ཡིན་གྱི་འདི་རི་མོ། ཡ་ཇི་ད་སྔན་མའི་ཐག་ཡ། ང་དང་ལ་དྭགས་ཀྱི་ཐག་སོང་གཉིས་ལྡབ་གསུམ་ལྡབ་ཆེ་འདུག་ཡ། ཡ་ཇི་ད་ཡི་ག་རྒྱལ་ཚབ་བྱམས་པ་མགོན་པོའང་མཇལ་གྱི་འདུག་ཡ། བྱམས་པ་མགོན་པོ་ཆུང་ཅིག་ད་ཡི་ཟུག་གི་མེ་ཤེལ་ཟེར་ཞིག་ཅི་ཟེར་དེ་ནང་ལྟ་ན་ཚིག་ཆེན་མོ་ཚོགས་སུ་མཇལ་འདུག་ཁོང་ནི་མཆོད་མེ་ཟེར་འདུག་ཡ། མཆོད་ཀོང་ཟེར་བྱ་མ་ན་ཁོང་མཆོད་ཀོང་། སྔོན་མ་གི་སྔ་མའི་ད་ཁོང་ནས་གདུང་། དེ་ནས་བཟོ་ལྟ་སྣ་ཚོགས་ཡོད་མཁན་རེད། འོ་ད་སྔ་མའི་མི་ཤེས་རང་གི་མི་འོ་ནས་གཟུགས་བཅོས་ཏེ་ཡར། དེ་ནས་ལྕང་མའི་ཁ་ཐོག་ཟེར་བ་ད། ཤིང་སྡོང་ཁ་ཐོག་ཟེར་ཁང་པ་བཅོས་ཏེ་འདུག་ཅི་འདུག་ཡ། ཁྱི་སྐོར་ལ་རེད་ཁྱི་སྐོར། ཡ་ད་ཡི་གེ་ནི་ཁྱི་སྐོར་འདུག་ཡ་ལེ། ཁྱི་སྐོར་གྱི་མི་གོ་ནི། ཧ་ལ་བ་ལུར་བཏང་འདུག་ད་མི་ཟིན་ཕི་ལོ་བ་ཟིན་མི་ཏོག་ལྡེ་མོ་ལྡེ་མོ། ལྟ་སྟེ་འདུག་དེ་ནས་ཡི། ས་བ་ནི་དེ་ནས་ཁྱི་སེན་མི་འདྲ་ལྡེ་མོ་བཅོས་སེ་གྲགས་སྟེ་འདུག་ཡ་ད་ཡི་མིའུ་ཟིམ། དེ་ཀོ་ལོམ་བུ་ནེ་ཤ་ནལ་མིའུ་ཟིམ་ཟེར་དོ། ད་བ་དེ་ག་སྐྱོད་ན་དེ་ནི་ང་དང་སྤྱིར་བཏང་སངས་རྒྱས་སི་སྐུ་འདྲ། ལྷག་པར་དུ་དེ་ནི་ཇན་མ་ས་སྐྱ་ལ་མཇལ་རྒྱུ་མེད་པས་ན་དེ་ནི། ད་སྤྱན་རས་གཟིགས་ཀྱི་སྐུ་ཚོགས་སྒྲོལ་མའི་སྐུ་ཚོགས། དེ་ནི། ཕྱག་ན་རྡོ་རྗེ། དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་དེ་བོ་ནི་སྐུ་མཇལ་རྒྱུ་འདུག་མ་རྙིང་པ་དེ་ཟུག་དེ་ནས་ཡར་སྐྱོད་ན་ཀོ་ལོམ་བོ་ནེ་ཤ་ནལ་མིའུ་ཟིམ་ཆ་ཟེར་ན་དེ་ནས་དེ་ག་སྐྱེལ་འདུག་པ་ཡ། ཡ་ཇི་ད་ཤྲི་ལང་ཀའི་དེ་ནས་ཀོ་ལོམ་བོ་ནེ་ཤ་ནལ་མིའུ་ཟིམ། ཨོ་ཟིག་ཞིག་འདུག་ཡ། དེ་ཉིད་ཅག་ཞུ་ན་མཇལ་རྒྱུ་མང་པོ་འདུག་སྔ་མའི་སྐུ་རྙིང་པ། དེ་འདྲ་ཚོ་ལ་ཁོང་ནི་རིག་གཞུང་ག་ཚོད་ག་སྔ་མ་དེ་རྫོགས་མང་པོ་འདུག་ཡ་ཇི་ད་ཤྲི་ལང་ཀའི་ལོ་ཊས་ཊ་ཝར་སྐད་གྲགས་ཆེན་མོ་དེ།